རྒྱལ་ཡོངས་ཚོགས་འདུ་ཟེར་ཚུལ་ནི་ང་ཚོ་བོད་ཀྱི་སྐད་ཡིག་གི་ངོས་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་མ་ཟད་ད་རུང་དེ་རིང་གི་འདི་ཞིག་གི་སྐུ་མགྲོན་ད་མཁས་པ་རྣམ་པ་ལ་ཆོག་སློབ་གྲོགས་རྣམ་པ་ལ་ཆོག་ཚང་མ་འདི་རང་རང་ས་གི་གསེར་ལྟ་བུ་ལྟ་བུ་གི་ཆུ་ཚོད་འདི་བེད་སྤྱད་ལ་བྲེལ་ཟིང་གི་ཁྲོད་ནས་གནས་འདི་ལ་ཐོན་ནོ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ན་སོང་དེ་རིང་གི་ཨ་ཅེ་བརྗོད་བྱ་ཆི་ཟིག་རེད་ན་བོད་ཀྱི་སྐད་ཡིག་རེད། བོད་ཀྱི་སྐད་ཡིག་དེའི་ནང་གི་ལ་སོང་ཤར་ཕྱོགས་ད་ག་འདི་ཙོང་ཁ་ཙོང་ཁ་གི་བོད་ཀྱི་སྐད་ཡིག་གི་ཕྱོགས་གི་གནས་ཚུལ་དེ་རེད། དེ་ཡིན་དང་ན་ད་བྱུང་སོང་ན་ཅིག་ད་ཡོད་ནི་རེད་ལ། ཡིན་ན་ཡང་སོང་ཙོང་ཁ་ཕྱོགས་གི་སྐད་ཡིག་གི་ཉམས་རྒུད་འདི་ལ་ཆ་རྒྱུས་ཧང་གི་ཆེ་པོ་ཟིག་མེད་གི། མེད་ན་ཡང་དེ་ནང་ལ་སོང་བྱེ་བྲག་གི་བཞི་མདོ་ཞུན་ཧྭ་བཞི་མདོ་བོད་ཡིག་སློབ་འབྲིང་ང་སོང་ད་གི་2005་གི་ལོ་ད་གི་འདི་ཞང་ཀང་གི་རྒྱུན་སྤྲོད་ཚོགས་པ་ཟིག་ཡོང་བས། ད་ངི་ཆོ་དགེ་རྒན་ཆ་ཚིག་དེ་གི་བྱ་བ་ལས་གཞི་དེ་དེ་ལ་སོང་འཇུག་དགོས་ཞོར་ར་ངེད་གི་རྒྱུས་ལོན་ཟིག་བྱས་མྱོང་བ། རྒྱུས་ལོན་བྱས་ནོ་གི་གནས་ཚུལ་ཆི་མོ་ཟིག་རེད་ན། ངས་དེ་ནི་སློབ་གྲོགས་ཆོ་དྲི་ཡ་ཁྱེད་ཆོས་སོང་ད་གི་རྒྱུན་དུ་སོང་ཆི་ཟེར་བ་ཅིག་སྐད་ཡིག་ལ་འདི་བྲིས་ན་བོད་ཡིག་གི་བྲིས་ན་རྒྱ་ཡིག་གི་བྲིས་ན་ཡང་ན་དབྱིན་ཡིག་གི་བྲིས་ན་དེ་ག་བྲིས། དེ་ག་བྲིས་ན་ངས་འབྲི་སྲོལ་གི་ཁ་གཏད་གི་སློབ་གྲོགས་ཆོ་ན་དམའ་འབྲིང་གི་སློབ་མ་རེད། དམའ་འབྲིང་ལོ་ར་ཉེ་བ་དེ་མོ་རེད། དེ་ན་ཁི་ཆོས་བཤད་ཆོ་རྒྱུན་དུ་བྲིས་ཆོ་སོང་ད་གི་རྒྱ་ཡིག་གི་བྲིས་ནས་ཟེར། ང་བོད་ཡིག་གི་ཆི་མ་བྲིས་ནས་ཟེར་ལ། བོད་ཡིག་གི་བྱུང་འབྲི་མི་ཤེས་གི་ཟེར། ལ་ལ་གི་བྱུང་ད་བྱུང་བ་གི་རྒྱ་ཡིག་འདི་གི་ཟེར། དེ་ནས་སོང་ལྷག་པར་དུ་བུད་མེད་སློབ་གྲོགས་ཆོ་གི་ཟེར་གི་ན། བོད་ཡིག་གི་རྩ་བ་ནས་འབྲི་མི་ཤེས་ཟེར་བྱུང་། བོད་ཡིག་གི་ཤོག་བྲིས་མ་མྱོང་། ཐེངས་གཅིག་བྲིས་མ་མྱོང་འདི་མོ་ཟེར་གི། དེས་ན་སོང་ད་གི་ཞུན་ཧྭ་བཞི་མདོ་ས་ཆ་མཚོན་གྱི་ན་ད་གི་མཚོ་ཤར་གི་ས་ཁུལ་རེད། དེ་གི་གནས་ཚུལ་དེ་མོ་ཟིག་ཡོད་གི། དེ་ནས་ངས་ཕྱི་ན་རྒྱུན་དུ་གི་གླུ་དབྱངས་ཆི་ཆི་གླུ་དབྱངས་ལེན་ཤེས། གླུ་ལེན་ཤེས་ཟེར་ལ། གླུ་དབྱངས་ལེན་ཤེས་ཟེར། དེ་ནང་གི་སོང་ངས་ཤེས་གོ་ནོ་གླུ་ཡིན་ན་ཆོག་གི། གླུ་དབྱངས་ན་ཆོག་གི། བོད་སྐད་ཡིན་གོ། བོད་སྐད་གི་སོང་ད་གི་དཔེ་དེ་གླུ་གི་ནང་གི་བོད་སྐད་དམངས་གླུ་དེ་མོ་ལེན་ཤེས་ཟེར་ལ། ད་གཅིག་གི་གཅིག་གི་ངོ་དེ་གཅིག་གི་གཅིག་གི་ངོ་དེ་ལ་དེ་ད་ལེན་མི་ཤེས། ཕལ་ཆེར་མི་ཤེས། ད་དེ་རིང་རྡོ་རྗེ་སེམས་ལེན་ཤེས་ལ་དེ་རིང་ཆམ་པ་ཟིག་ཕོག་ཡི་ཐད་ཡོང་མ་ཐུབ་ཐལ་ཟིག་ད་ནི་ཁ་ཟེར་ང་ཆི་ཆི་ཟིག་ལེན་ཤེས་ཡ་ཟེར་ན། ད་སོང་ད་ཙི་ན་སྐད་གི་སོང་ད་གི་ད་བར་གི་དང་ར་གི་ལེན་དང་པོ་དེ་ལེན་ཤེས་ཡ་ཟེར། ན་དེ་འཕྲོ་ནི་བོད་སྐད་གི་ཆི་ཟིག་ལེན་ཤེས་ཡ་ཟེར། དེ་དྲིས་ན་ད་རྡུང་ལེན་ཁ་སྐོར་དེ་ལེན་ཤེས་ཡ་ཟེར། ད་ནི་ངས་ཆི་ལེན་གི་ཟེར་ད་གི་འབྲི་དེབ་དང་སུམ་རྟགས་ངས་ཅིག་ད་ཟེར་ལ། དེ་ནི་ཁི་ཆོས་རེ་གཉིས་ཀྱི་ཆ་འོང་དེ་ག་དེ་ན་ད་ལ་ཀ་ནི་ཐོག་དེ་ལ་བྲིས་བྱུང་། ད་གི་རྒྱ་ཡིག་གི་བྲིས་བྱུང་ནོ་གི་གླུ་དབྱངས་མང་ང་མི་འདའ། བོད་ཡིག་བོད་སྐད་གི་བྲིས་བྱུང་ནོ་གི་གླུ་དབྱངས་དག་ལ་མེད་གི། ད་ཡོད་ནི་འདྲ་བོ་སོང་ད་གི་རྡུང་ལེན་གི་སྐོར་དེ་མོ་ཟེར། དེ་ན་ལ་སོང་ད་གི་འདི་ག་དེ་ལོང་ན་སོང་ད་གི་མཚོ་ཤར་ས་ཆ་གི་ན་ཆོག་གི། བོད་སྤྱི་གི་ན་ཆོག་གི། སྐད་ཡིག་གི་ཉམས་རྒུད་ནོ་གི་གནས་ཚུལ་གི་སྣང་ཚུལ་གཅིག་མཚོན་ཐུབ་གི། དེ་མ་ཟད་ངས་དེ་ན་དགེ་རྒན་ཆོ་ཡང་དྲིས། ད་གི་ད་བར་སོང་ད་གི་སློབ་འབྲིང་སོང་ད་གི་སློབ་ཆུང་མཐར་ཕྱིན་ན་རྒྱུགས་སྤྲད་ན་དེ་གི་ཆུ་ཚད་ཆི་མོ་ཟིག་ར། རྒྱུན་ལྡན་གི་བར་རྒྱུགས་དང་སྤྱི་རྒྱུགས་བླངས་ནོ་གི་གནས་ཚུལ་སྐད་འབྲི་བོད་ཡིག་གི་སྐད་འབྲི་ཆི་མོ་ཟིག་ར། དེ་ག་ཟེར་ན་ད་སྔོན་ཆད་མཚོན་ན་སོང་ད་གི་ཡ་རང་ན་བོད་ཡིག་གི་སྐད་འབྲི་ཤིན་ཏུ་མཐོ་ནི་རེད། སྐར་མ་80་གི་བརྒྱ་ཐམ་པ་ལེན་ནི་ལ་ཡོད་ནི་རེད། ད་ལྟ་སོང་བ་གི་ད་གོ་ལྡོག་ཡིན། ད་བོད་སྐད་བོད་ཡིག་གི་དཔེ་དུ་བོད་ཡིག་གི།